ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to my channel. ད་ད་ལྟ་ཁྱོད་རང་ཚོ་ལ་ད་ངའི་བི་ཌི་ཡོ་དཔེ་ཡག་པོ་ཅིག་འཁྱེར་སླེབས་ཡོད་རེད་བ། དེ་ངའི་ཁ་མ་ང་ཚོ་ང་སྒང་ཏོག་འགྲོ་དུས་ག་ལ་རེད། དུ་དུ་ཨ་ནི་Tibetan Cancer Society ཡོད་རེད། ང་མཉམ་དུ་ཨ་ནི་ཀུན་བཟང་རིན་པོ་ཆེ་ལགས་ཡོད་རེད། ཨ་ནི་མཉམ་དུ་ཌོག་ཊར་གཡུ་རྒྱལ་ལགས་རེད་བ། ཌོག་ཊར་གཡུ་རྒྱལ་ལགས་ཡོད་རེད། དུ་དུ་སྐབས་ལ་སྒང་ཏོག་ལ་བོད་པ་མང་པོ་ཅིག་ལ་ཌོག་ཊར་གཡུ་རྒྱལ་ལགས་ཀྱིས་ཀེན་སར་ལ་ད་ཁྱོད་རང་ཚོ་ཧ་གོ་ར། ཀེན་སར་སྐོར་ལ་ཨ་ནི་ཌོག་ཊར་གཡུ་རྒྱལ་ལགས་ཀྱིས་བོད་པ་ཡོད་ར། བོད་པ་མང་པོ་ཅིག་ལ་ཨ་ནི་འགྲེལ་བཤད་དཔེ་ཡག་པོ་བརྒྱབ་སོང་ར། ད་དེ་འགྲེལ་བཤད་ག་འདྲ་བརྒྱབ་ལབ་ན། ང་ཚོ་བོད་པ་ནང་ལོགས་ལ་དམིགས་བསལ་གྱི་བོད་པ་ནང་ལོགས་ལ་དམིགས་བསལ་གྱི་ཀེན་སར་ལ་ད་ཀེན་སར་ཧ་གོ་ར་ཁྱེད་རང་ཚོ། འོ་དེ་མང་པོ་ཅིག་ཆགས་གོ། དེ་ཆགས་རྒྱུའི་རྒྱུ་མཚན་བཅས་ག་འདྲ་ཞིག་ཆགས་ཀྱི་ཡོད་མེད། དེ་གི་ག་རེ་མང་པོ་ཟ་བ་ཡིན་ན་ཅིག་ག་རེ་ཀེན་སར་དེ་ཆགས་ཀྱི་ཡོད་མེད། དེ་གང་ཚ་ཅིག་ཡོད་ར། འགྲེལ་བཤད་ཡོད་ཡག་པོ་བརྒྱབ་སོང་ར། འོ་དེ་ངེད་ཀྱི་བི་ཌི་ཡོ་དེ་ཀི་ལིབ་བི་ཌི་ཡོ་བརྒྱབ་ཡོད་རེད། འོ་དེ་དེ་སྔོན་ནས་ངས་བཏོན་མེད་ར། ད་ད་ལྟ་དེ་དུས་ཚོད་རག་དུས་ག་ལ་ནི་ངེད་ཀྱི་བི་ཌི་ཡོ་དེ་ལེབ་ཊོབ་ནས་མར་བཏོན་བྱས། ད་ཁྱོད་རང་ཚོ་ལ་རང་མར་སྟོན་ཡ་ཆེད་དུ་ངེད་ཀྱི་བི་ཌི་ཡོ་བརྒྱབ་བཞག་ཡོད་རེད། འོ་དེ་ད་ལྟ་ངས་ཁྱོད་རང་ཚོ་ལ་སྟོན་ཡ་ཡིན། ད་འདི་ག་བྱས་ན་འདི་བི་ཌི་ཡོ་འདི་གང་མང་མང་ཤེར་བྱེད་རོགས་བྱེད། ཁྱོད་རང་ཚོ་ནང་མི་ནང་ལོགས་ལ་དམིགས་བསལ་གྱི་ཡོད། ལོ་ཆེ་བ་ཡོད་རེད། ལོ་ཆུང་བ་ཡོད་རེད། ཡིན་གཅིག་མིན་གཅིག་ཨ་ནི་ཁྱོད་རང་ཚོ་ཡུ་ཊུབ་ནང་ལ་ཤེར་བྱེད་རོགས་བྱེད། ཨ་གཅིག་ཁྱོད་རང་ཚོ་ད་ནི་ཝ་ཊི་སེབ་ཡོད་རེད་བ། ཝ་ཊི་སེབ་ནང་ལོགས་ལ་ཡིན་གཅིག་མིན་གཅིག་ཤེར་བྱེད་རོགས་བྱེད་རོགས། སྤུན་ཀྱག་ཡིན་ན་རེད། སོ་སོ་ཅོ་ཅོ་ཨ་ཕ་ཨ་མ་སུ་འདྲ་ཅིག་ཡིན་ན་ཡིན་རོགས། གྲོགས་པོ་གྲོགས་མོ་སུ་འདྲ་ཅིག་ལ་ཤེར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན། འདི་བི་ཌི་ཡོ་འདི་དཔེ་གལ་ཆེན་པོ་རེད། ཌོག་ཊར་གཡུ་རྒྱལ་ལགས་ཀེན་སར་སྐོར་ལ་འགྲེལ་བཤད་དཔེ་ཡག་པོ་རྒྱག་གི་འདུག་ར། འོ་དེ་དེ་ནི་གོ་བརྡ་བདེ་བོ་དཔེ་ལས་སླ་གི་མགོ་ཚོས་ཅོག་འོ་དེ་ག་རང་འགྲེལ་བཤད་རྒྱག་གི་འདུག་འོ་དེ་ཨ་ནི་ཁྱེད་རང་ཚོ་ཡག་པོ་ཅིག་ལྟ་རོགས་བྱེད་ལབ་ནས་ཚང་མ་ལ་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། སི་ཊོ་མག་ཀེན་སར་ཐོག་ལ་ད་ང་ཚོ་ངོ་སྤྲོད་འདྲ་པོ་བྱས་ཆེད་དུ་ད་ང་ལ་གཏམ་བཤད་བྱེད་ཡག་གི་གོ་སྐབས་སྤྲད་སོང་། ས་ཆ་ཁ་ཤས་ཅིག་ལ་ད་ང་ཚོ་ཕར་འགྲོ་བྱས་ནས་ནད་པ་ཁོ་རང་མཉམ་དུ་སྐད་ཆ་བཤད་བྱས་ནས་མང་པོ་ཅིག་དོགས་པ་སངས་ཡག་གི་གོ་སྐབས་བྱུང་སོང་། མི་ཚང་མ་གིས་ད་དེ་སི་ཊོ་མག་ཀེན་སར་ཡོད་ན་ད་དེ་གི་རྟགས་མཚན་ག་ནས་ག་ནས་ཡོང་སྲིད་ཀྱི་རེད། ད་དེ་ཚང་མ་བློ་ལ་བཅངས་ཐུབ་ཡ། འོ་དེ་ནས་ངས་རེ་བ་ཞིག་བརྒྱབ་ནས་ངས་འཛིན་གྲྭ་དེ་གི་འགོ་བཙུགས་ཀྱི་ཡོད་པ། དང་ཤོས་ང་ཚོ་ཁ་ལག་འཇུ་ཡག་གི་ཅིག་དབང་པོ་ཅིག་ཡོད་རེད་བ། ད་དེ་ག་རེ་ག་རེ་ག་རེ་ཆགས་ཀྱི་ཡོད་རེད་ལབ་ན། ང་ཚོ་ཁ་ནས་འགོ་བཙུགས་བྱས་ནས་ཕོ་བ་བར་དུ་འདི་ཆགས་ཀྱི་ཡོད་རེད། ཨི་སོ་ཕེ་ག་སི་ད་དེ་ཁ་ལག་འགྲོ་ས་གི་ལམ་ཁ་ད། ཁོ་གི་ལས་ཀ་ག་རེ་ལབ་ན་ད་ཁ་ནས་ད་ང་ཚོ་སོ་བསྡད་རྒྱག་བྱས་ནས་ད་ཁ་ལག་མར་འགྲོ་གི་རེད་བ། མར་འགྲོ་བྱས་ནས་ཕོ་བ་བར་དུ་སྐྱེལ་ཡ་ད་ཁོ། ཕོ་བ་དེ་ག་རེ། ཕོ་བ་དེ་ཨིན་སྐད་ཐོག་ལ་སི་ཊ་མག་ཟེར། སི་ཊ་མག་གི་ལས་ཀ་ག་རེ་རེད་ལབ་ན་ཁ་ལག་དེ་ཕར་ཟིན་ལ་ད་ཉར་ཡ་ཉར་བྱས་ནས་ད་དེ་ནང་ཁུ་བ་མང་པོ་ཞུ་བ་བྱོས། ཁུ་བ་ནང་ནས་ད་གལ་ཆེ་ཤོས་ཁུ་བ་དེ་ག་རེ་ཆགས་ཀྱི་ཡོད་རེད་ལབ་ན། HCl། ད་དེ་འཛམ་བུ་གླིང་ནང་ནས་ཨེ་སིད་ཤུགས་ཆེ་ཤོས་དེ་རེད་ད། འདིའི་ཨེ་སིད་དེ་ད་གློད་དེ་ནས་ཁ་ལག་དེ་དཀྲུག་དཀྲུག་ཡག་པོ་བཏང་། ད་ང་ཚོ་ཁ་ལག་དེ་འཇུ་ཐུབ་ཡག་གི་ད་བརྒྱུད་རིམ་དེ་འགོ་བཙུགས་པ་རེད་ད། འགོ་བཙུགས་ས་དེ་ད་ཕོ་བ་ཆགས་པ་རེད་ད། ཕོ་བ་དེ་ནས་ད་ཁྱུག་ཟེར་ན་ཡང་ཨ་ནི་དཀྲུག་དཀྲུག་ཡག་པོ་ཞིག་བཏང་བྱས་བྱས་ནས་ཨ་ནི་དེ་ནས་རྒྱུ་མ་ཆུང་བ་ན་ད་དེ་ནས་དེ་ལ་ཕོ་བ་རྫོགས་འགྲོ། ད་དེ་ནས་རྒྱུ་མ་ཆུང་བ་འགྲོ། རྒྱུ་མ་ཆུང་བ་ནས་ད་ང་ཚོ་དེ་བཅུད་ཚང་མ་འཇིབ་པའི་འགོ་བཙུགས་རེད་ད། ད་ག་རེ་བས་འཇིབ་གི་འཇིབ་གི་ད་ཁོ་མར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 ་འགྲོ་བྱས་ནས་ཨ་ནི་རྒྱུ་མ་ཆེ་ཡག་ལ་འགྲོ། རྒྱུ་མ་ཆེ་ཡག་གི་ད་དུང་ཡང་བཅུད་རྫས་ལྷག་ཡོད་ན་དེ་འཇིབ་ར། དེ་ག་རེ་ག་རེ་བཙོག་པ་བཟོ་ཡག་འགོ་བཙུགས་རེད། བཙོག་པ་འགྲོ་འགྲོ་དེ་ཡར་ཞིག་འགྲོ། ཨ་ནི་བཙོག་པ་བསགས་ས་དེ་རྒྱུ་མ་དེ་ཆེ་ཡག་གི་དེ་ཐ་མ་དེ་བ་ལ་བཙོག་པ་བསགས་བྱས་ནས་མིན་ལྟེ་བ་དེ་ང་ཚོ་ད་ང་ཚོ་བཙོག་པ་འགྲོ་ས་ལམ་ཁ་ཞིག་ར། འོ་དེ་མ་ཐོན་ཉིན་ལ་རེག་ཊམ་ནས་ཅིག་ད་ཡང་ག་རེ་རེད་སྦྱོར་ར་འགྲོ་ཆུང་ཆུང་ཞིག་རེད། ད་དེ་ལ་བཙོག་པ་ཁྱུག་ཟེར་ན་ཉག་གི་རེད། ཨ་ནི་བཙོག་པ་བཏོན། ད་འདི་ང་ཚོ་ཁ་ལག་ཟ་ད་ཟ་ཡས་གི་ཅིག་ད་འདི་གི་དབང་པོ་དེ་འདི་ཆགས་ཀྱི་ཡོད་རེད་ད། ད་ང་ཚོ་སི་ཊ་མག་ཀེན་སར་ལབ་འདི་རེད་བ། ཕོ་བ་གི་ཀེན་སར་དེ་ག་དུས་ཆགས་ཀྱི་ཡོད་རེད་ཟེར། ག་རེ་ག་རེ་ག་རེ་ལབ་ན་སི་ཊ་མག་ཀེན་སར་རེད་ཟེར། ད་ང་ཚོ་ད་ནམ་རྒྱུན་ང་ཚོ་པགས་པ་འདུག་ཟེར་བ། པགས་པ་ག་ལ་གལ་སྲིད་ད་པགས་པ་འཇམ་པོ་མེད་པ་ཅིག་སྐྲན་འདུག་ཆགས་འདུག་ན་ཊིའུ་མར་ཟེར་ཨིན་ཇི་སྐད་ནས། ཊིའུ་མར་ཆགས་བསྡད་ཡོད་ག་ཟེར་ན་ད་དེ་ཀེན་སར་ཆགས་སྲིད་ཀྱི་རེད་ཟེར་ལབ་པ་རེད་ད། ནམ་རྒྱུན་ཡིན་ཡང་ད་པགས་པ་དེ་འཇམ་པོ་དགོས་པ། འཇམ་པོ་མེད་པ་ཅིག་ཁོ་ལ་དཔེ་འདྲ་སོག་སོག་འདི་མང་པོ་སྐྱེས་དེ་ཟེར་ན་ཨ་ནི་ཊིའུ་མར་ཟེར། ཊིའུ་མར་དེ་ནི་ཀེན་སར་ཡིན་སྲིད་ཀྱི་རེད། རོ། ད་དེ་ལ་སི་ཊེཇ་1 2 3 4 སི་ཊེཇ་བཞི་ཡོད་རེད། སི་ཊེཇ་དང་པོ་དེ་ག་རེ་ལབ་ན་པགས་པ་འདི་སྒང་ལ་ར། པགས་པ་འདི་སྒང་ལ་ཨ་ནི་ཆུང་ཆུང་ཅིག་ནས་ཊིའུ་མར་ཆགས་བསྡད་ཡོད་ན་པགས་པ་གཅིག་པོ་ཞིག་ད། སི་ཊེཇ་གཉིས་པ་དེ་ལ་ད་ནང་ལོགས་ལ་མ་སལ་ལེ་ཡར་དེ་འདྲ་ད་དེ་མ་སལ་དེ་ལ་ལེ་ཡར་དེ་ཙེ་གཏིང་གཏིང་ཟབ་སོ་ཞིག་འགྲོ་བ་བྱས་ན་སི་ཊེཇ་གཉིས་པ། སི་ཊེཇ་གསུམ་པ་ལ་ལྟ་ན་མ་སལ་ཆ་ཚང་ཡིན་པ་བྱས་ལ་དེ་འདི་ད་དུང་ཙེ་གཏིང་ད་ཧ་ལམ་མ་སོ་ད་70%་སོ་ཞིག་འཇུས་ཚར་ན་ཨ་ནི་སི་ཊེཇ་གསུམ་པ་ཟེར། ད་གལ་སྲིད་ད་ང་ཚོ་འདི་ནས་100%་ནས་100%ཚང་མ་འདི་སྐྲན་འདི་ནས་སྐྱེས་ཡོད་ན་ཕོ་བ་ནང་ལོགས་ལ། ད་འདི་ལ་སི་ཊེཇ་4་ཟེར། སི་ཊེཇ་4་འདི་ད་ལེ་ཊི་ཕེ་ཛི་ལབ་ད་འདི་ཀེན་སར་འདི་ག་བ་ག་ས་གཡས་གཡོན་འདི་ད་དབང་པོ་འདི་བ་ལ་ཁྱབ་ཚར་རེད་ཞུ་གི་ཡོད་རེད་ད། གཡས་གཡོན་གྱི་དབང་པོ་ག་རེ་ག་རེ་ཡོད་རེད་ལབ་ན། མཆིན་པ། མཆིན་པ་དེ་ལ་ཡོད་རེད་བ། མཚེར་པ་དེ་ལ་ཡོད་རེད། ང་ཚོ་པེན་ཀྲི་ཡ་སི་འདི་བ་ལ་སི་པི་ལིན་ཡོད་རེད། དེ་ལ་གློ་བ་ཡོད་རེད། རེད་བ། ཨ་ནི་ནང་ལོགས་ལ་ང་ཚོ་འདི་རྒྱུ་མ་འདི་བ་རྒྱུ་མ་ཆེ་ཆུང་འདི་བ་ལ་ཁྱབ་ཡ་གི་ཉེན་ཁ་ཡོད་རེད་ད། འདི་སི་ཊེཇ་4་རེད་བ། ད་འདི་སི་ཊ་མག་ཀེན་སར་གྱི་ག་རེ་གལ་ཆེན་པོ་ག་ཞིག་རེད། ག་རེ་རེད་ཟེར་ལབ་ན། ང་ཚོ་གི་བོད་པའི་མི་སྤྱི་ཚོགས་ནང་ལ་དམིགས་བསལ་གྱི་ད་བོད་པ་བྱས་ཨ་ནི་ཧི་མ་ལ་ཡའི་རི་རྒྱུད་དང་དེ་ང་ཚོ་ད་བོད་པ་རིགས་གཅིག་པ་རེད་བ། ད་ཧི་མ་ལ་ཡའི་རི་རྒྱུད་དེ་ཡིན་དུས། ཁ་སང་ན་སྐྲན་ནང་ནས་ད་འཛམ་བུ་གླིང་ནང་ནས་སྐྲན་ད་ཆེ་ད་མང་ཤོས་དེ་འདིར་ཤག་ཕོ་བ་དེ་5%་རེད་ཤག 5%་དེ་འདི་ནང་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ལ་ཕལ་ཆེར་2%་གསུམ་པ་ཞིག་སླེབས་ཡོང་འདུག་ཨ་ནི་མི་མང་ད་འཛམ་གླིང་ནང་མི་མང་ཤོས་ཤི་མཁན་གྱི་ད་ཀེན་སར་ཅིག་ཡོད་རེད་བ། ཁོ་དེ་3%་པ་དེ་སི་ཊ་མག་ཀེན་སར་རེད་ཤག་ད་འདི་ན་ཚ་དེ་འདི་ག་གལ་ཆེན་པོ་ད་འདུག་ལྟ་ཅིག་ང་ཚོ་ཏོག་དབྱིབས་ན་ཚ་དེ་ད་ལྟ་འདི་བར་ལ་སྐད་གྲགས་ཆེན་པོ་ཞེ་པོ་ཆགས་རེད་མ་གཏོགས་པས། འདི་ཕོ་བ་ན་ཚ་དེ་ནི་ད་ཁོ་ར་སྔོན་མ་ལོ་བརྒྱ་ཕྲག་མང་པོ་ནས་མི་མང་པོ་དཔེ་ཤི་བ་རེད། ད་ལོ་ལྟར་རེ་བཞིན་ཞེ་པོ་ཤི་བ་རེད། ད་འདི་ན་ཚ་དེ་ད་གོ་རྟོགས་དེ་དཔེ་མི་སྲིད་གལ་ཆེན་པོ་རེད། དམིགས་བསལ་ང་ཚོ་བོད་པའི་སྤྱི་ཚོགས་ནང་ད་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་བྱས་ཙང་ད་འདི་ཀེན་སར་ཅིག་རེད་བ། ད་འདི་ན་ཚ་དེ་ཉེན་ཁ་སུ་ནས་ཡོང་སྲིད་ཀྱི་རེད་ད་རེད་བ། ཉེན་ཁ་ཡོད་རྒྱུ་མི་དེ་གི་ད་གཟབ་གཟབ་མང་བྱེད་དགོས་རེད་བ། དང་ཤོས་དེ་སོ་སོ་གི་ནང་མི་ནང་ལ་གལ་སྲིད་ད་ན་ཚ་དེ་ཡོད་རྒྱུ་དེ་ནི་ཡོད་ན། ངའི་སྤོ་བོ་ལགས་རྨོ་མོ་ལགས་ཀེན་སར་ཕོ་བ་ཀེན་སར་བྱས་ནས་གྲོངས་པ་རེད། ཨ་ནི་ངེད་ཀྱི་ཨ་མ་ལགས་པཱ་ལགས་ཕོ་བ་ཀེན་སར་བྱས་ནས། ངའི་ཅོ་ཅོ་ཨ་ཅག་ལགས་དེ་འདྲས་ནས་གྲོངས་པ་རེད་ཟེར། དེ་འདྲས་ནང་མི་ལ་དེ་འདྲས་ལོ་རྒྱུས་དེ་འདྲས་ཡོད་ན། ཕལ་ཆེ་བ་ཅིག་70%་འདྲ་བོ་ཅིག་ད་རྒྱུ་མཚན་ལྟེ་བ་དེ་ད་གང་ཆགས་འདུག་ང་ཚོ་གི་ཕ་རྒྱུད་ཕ་ཨ་མ་བརྒྱུད་ནས་འདི་ནས་ན་ཚ་དེ་འགོས་ཡ་ཞིག་བ། ཨིན་ཇིའི་སྐད་ནང་ད་ང་ཚོ་ཇི་ནེ་ཊིག་སི་ལབ་ཡོད་བ། ཇིན་སི་བརྒྱུད་ནས་དེ་སླེབས་ཞིག་བ། འོ་དེ་ཆགས་འདུག་ད་གལ་ཆེ་ཤོས། གཉིས་པ་དེ་ད་དེ་རིང་ང་ཚོ་གི་བརྟག་དཔྱད་བྱེད་བསྡད་དེ་རེད། ཨེཆ་པའི་ལོ་རི་ལབ་ཡོད་བ། འདི་གང་ཟག་མིང་ག་རེ་ཞུ་བ་ལབ་ན། ཧེ་ལི་ཀོ་བེག་ཊར་པའི་ལོ་རི་བེག་ཊི་རི་ཡ་ལབ་པ། ད་འདི་བེག་ཊི་རི་ཡ་གི་རིགས་ཅིག་རེད་ཤག་འདི་བེག་ཊི་རི་ཡ་འདི་ག་པར་བསྡད་ཀྱི་འདུག་ལབ་ན། ནམ་རྒྱུན་དང་པོ་ཀླད་དེ་ང་ཚོ་ཁ་ལག་རྙིང་པ། ཁ་ལག་རྙིང་པ་ནི་ཤ་དམར་པོ། ཤ་སྐམ་པོ། ཨ་ནི་ཁ་ལག་རྙིང་པ་རིགས་ད་ཉི་མ་ཁ་ཤས་རྙིང་པ་ཁ་ལག་བཞག་རྒྱུ་དེ་འདྲ། ཨ་ནི་ཆུ་ནམ་རྒྱུན་གཙང་མ་བསྐོལ་རྒྱུ་དང་གཙང་མ་མེད་རྒྱུ་དེ་འདྲ་ཆུ་ཚོ་དེ་འདྲ་ཡོད་རེད་བ། འོ་དེ་རྒྱུ་འདི་འདུག་ད་གལ་སྲིད་ཕོ་བ་ནང་ལ་འགྲོ་བ་བྱེད་པ་ཟེར་ན་བསྡད་ས་དེ་ག་པར་བསྡད་ཀྱི་འདུག་ལབ་ན། ཁོ་འདི་ཡིན་ཡོད་བསྡད་ཀྱི་འདུག་དེ་འདི་ཕོ་བ་ནང་འདིའི་ཕྱོགས་དེར་བསྡད་ཀྱི་འདུག་གོ། ད་འདི་ནང་ལོགས་ལ་ག་རེ་ཡོད་རེད་ན། ཨེ་སིཌ་ཤུགས་ཆེན་པོ་ཞེ་པོ་རེད། ཨ་ནི་ཕོ་བ་ལས་ཀ་ངས་ཞུ་བ་ལྟར་ག་རེ་ལབ་ན། ཁོ་ཁ་ལག་དེ་འདྲའི་དཀྲུག་དཀྲུག་བཏང་ཡ་དང་། ཨ་ནི་དེ་ང་ཚོ་རྫས་དེ་བ་ཚང་མ་ད་ཅིག་ཡག་པོ་ཞིག་མིག་སི་བྱས་བྱས་ནས་དེ་ནི་ཁ་ལག་འཇུ་ཡ་གི་དེ་བརྒྱུད་རིམ་དེ་འགོ་བཙུགས་ཡ་རེད་བ། ཁོ་བསྡད་བསྡད་འདུག་ད་འདི་ཁོ་རང་དེ་ལ་རྒྱུན་རིང་པོ་བསྡད་འདུག་བ་ལ། དེ་ལ་མ་ད་ག་རེ་རེད། ང་ཚོ་འབུ་འདི་ག་བ་ཡིན་ན་ཁོ་རང་སོ་སོ་འཚོ་ཐབས་ཆེད་དུ་ད་ཁ་ལག་ཟ་གི་རེད་བ། ཁོ་གཡས་གཡོན་ཁ་ལག་ཟ་དུས་ང་ཚོ་གི་སེལ་གི་འདི་བ་རྨ་འདྲ་བོ་ཆགས་དེ་འདྲ་ཅིག་ཨ་ནི་དེ་ཙེ་སྐྲངས། ཡང་ཙེ་གསོས། ཡང་ཙེ་སྐྲངས། རྨ་གསོས་དེ་འདྲ་བྱས། དེ་འདྲའི་མང་པོ་ད་ཕོ་བ་ལ་གཉན་བཙགས་དུས་ད་པགས་པ་དེ་ལ་གཉན་བཙགས་བཙགས་བཙགས་ག་ལེ་ག་ལེ་ཁོ་དེ་ནི་ཊིའུ་མར་འདྲ་བོ་ཆགས། ཊིའུ་མར་དེ་ཆེ་ལ་ཀེན་སར་ཆགས་ཡིན་ཉེན་ཁ། འོ་དེ་ད་རྒྱུ་མཚན་ལྟེ་བ་གལ་ཆེ་ཤོས་གཉིས་པ་དེ་ཁོ་རང་ཀོ་ཛིང་ཆགས་ཀྱི་འདུག་གསུམ་པ་དེ་ག་རེ་རེད་ཟེར་ན། ཐ་མག་མང་པོ་གཏོང་མཁན། ཁེ་ཉེན་གུ་ཊ་ཁ་མང་པོ་ཟ་མཁན། འདི་བ་ན་ད་འདི་ག་རེ་ཀེན་སར་ཆགས་ཡག་གི་གནས་སྟངས་དཔེ་ཤུགས་ཆེན་པོ་རེད་ཤག་ཨ་ནི་འདི་བྱས་ན་ག་རེ་རེད་ཟེར་ན། ཨ་རག་མང་པོ་ཞེ་པོ་གཏོང་མཁན། ཉི་མ་རྟག་པར་ཞིག་ཨ་རག་གཏོང་མཁན་དེ་འདྲ་འདུག་ཨ། འདི་བ་ན་ད་ཕོ་བ་ཀེན་སར་ཆགས་ཡག་གི་ཉེན་ཁ་དཔེ་ཤུགས་ཆེན་པོ། ཨ་ནི་མི་ཁ་ཤས་འདི་འདུག་བ། ད་ཚྭ་མཐོ་པོ་ཞེ་པོ་ཟ་མཁན། ཚྭ་དཔེ་ད་ནམ་རྒྱུན་ཁ་ལག་ཡོད་རེད་བ། ཁ་ལག་དེ་ན་ད་ཚྭ་ཉུང་དྲགས་ཤག་ལབ་ན་ཡང་མགོ་ནས་ཚྭ་བླུག་མཁན་དེ་འདྲ་འདུག་བ། ཁ་ལག་ཚྭ་མང་པོ་མཐོ་པོ་ཟ་མཁན། ཁ་ལག་ང་ཚོ་འདི་ཁ་ལག་རྙིང་སྐྱོ། དཔེར་ན་ཆ་བཞག་ན་ཨ་ཅར་དང་སུ་ཡན་ལ་བུ་དང་དེ་འདྲའི་ཨ་ནི་ཤ་རྙིང་སྐྱོ་དེ་འདྲ་མང་པོ་ཟ་མཁན་དེ་འདུག་བ། འདི་བ་ན་ཀེན་སར་ཆགས་ཡག་གི་ཉེན་ཁ་དཔེ་ཤུགས་ཆེན་པོ། ཨ་ནི་ཁ་ལག་ད་ང་ཚོ་དེ་ལ་ཡོངས་གྲགས་རེད། ད་ང་ཚོ་དུ་བ་བཏང་ནས་ཅིག་ཁ་ལག་བཟོ་གི་འདུག་བ། སི་མོག་མིཊ་དང་སི་མོག་གི་ཁ་ལག་བཟོ་གི་འདུག་བ། དེ་ན་ཡང་དེ་ཀེན་སར་ཆགས་ཡག་གི་ཉེན་ཁ་དཔེ་ཆེན་པོ་རེད་ཤག་ད་དེ་འདྲའི་དེ་འདྲའི་ཅིག་ནམ་རྒྱུན་གོམས་གཤིས་དེ་འདྲ་ཡོད་མཁན་དེ་བ་ན་ཨ་ནི་ཀེན་སར་གྱི་ཉེན་ཁ་ཤུགས་ཆེན་པོ། ཡང་གལ་ཆེན་པོ་ཅིག་ག་རེ་རེད་ཟེར་ན། ད་ང་ཚོ་གི་བོད་པའི་ནང་བཤད་སྲོལ་ཡོད་ར། ད་གཟུགས་པོ་རྒྱགས་པ་ཡོད་ན་ད་ཡག་པོ་འདུག་ཟེར་བ། སྐམ་པོ་ཡོད་ན་ཁོ་ཐོ་དཔེ་སོ་དཔེ་སྐམ་པོ་ཞིག་རེད་ཤག་ཟེར་བ་དེ་འདྲ་ཅིག་ཡོད་ར་བ། ཡིན་ན་གཟུགས་པོ་སྐམ་པོ་དེ་ཡག་ག་རེད་ཤག་གཟུགས་པོ་རྒྱགས་པ་དེ་ཆགས་ཡིན་དུས་ན་ན་ཚ་བང་མཛོད་རེད་ཤག་ད་ན་ཚ་ཆ་ཚང་ད་ཁོ་གཟུགས་པོ་ལ་ཚང་གི་འདུག་ད་ག་ད་དེ་གཟུགས་པོ་རྒྱགས་པ་ཞིག་ཡོད་ན་ཕོ་བ་ཀེན་སར་ཆགས་ཡག་གི་ཉེན་ཁ་དཔེ་ཤུགས་ཆེན་པོ་འདུག་བྱས་ཙང་ད་ནམ་རྒྱུན་དུ་དེ་གཟུགས་པོ་ཅིག་ཏག་ཏག་རུ་ཅིག་དཔེ་སྐམ་པོ་རང་ཞུ་མི་ལ་ཏག་ཏག་རུ་ཅིག་ང་ཚོ་BMI་རེ་ཤོ་ལས་ཤོ་རེད། འདི་ཏག་ཏག་དཀྱིལ་མ་རུ་ཅིག་ཡོད་ན་ཁོ་ཡང་འདི་འདྲ་མ་རེད། ད་གི་བརྒྱ་ཆ་ད་ག་རང་ཡིན་ན་ཕིཊ་རེད། འདི་ནས་ཡང་འདི་ནས་འདི་ཕིཊ་མ་རེད་ནི་ཡོད་མ་རེད། ད་ཁོ་ལ་རེན་ཇི་ཡོད་རེད། འདི་ནས་འདི་བར་དུ་ཡོད་ག་བྱས་ན་ཨ་ནི་ཕིཊ་རེད་ལས། ད་འོ་འདི་ཡིན་གཅིག་མིན་གཅིག་འདི་གལ་ཆེན་པོ་རེད་ཤག་ད་ངས་རྒྱུ་མཚན་འདི་ངས་ཞུས་ཚར་བ་བྱེད་རོགས། ད་རྒྱུ་མཚན་ད་འདི་རྒྱུ་མཚན་དང་ཉེན་ཁ་སུ་ཆེ་བ་འོ་འདི་ཞུས་ཚར་བ་བྱེད་རོགས། ད་དེ་ན་ཚ་དེ་ཡོད་པ་ཡོད་འདུག་གི་མི་འདུག་གི་བརྟག་དཔྱད་དེ་ག་རེ་བྱེད་ཡ་རེད་ད། ན་ཚ་དེ་ཡོད་ཀྱི་དོགས་པ་ཡོད་ད། དེ་ག་དང་ཤོས་དེ་གལ་ཆེ་ཤོས་ག་རེ་རེད་ཟེར་ན་ཨེན་ཌོ་སི་ཀོ་པི་བྱེད་ཀྱི་འདུག་ཨེན་ཌོ་སི་ཀོ་པི་དེ་གལ་ཆེ་ཤོས་རེད་ཤག་ཨེན་ཌོ་སི་ཀོ་པི་གི་ག་རེ་བྱེད་དགོས་ལབ་ན་ང་ཚོ་དེ་ཕོ་བ་ཁ་བརྒྱུད་ནས་ལམ་ཁ་ཞིག་ན་པའིབ་ཅིག་འདྲ་འགྲོ་བར་པའིབ་སྦོམ་ལོ་དེ་ག་བཟོ་གི་ཡོད་ད། པའིབ་དེ་འདི་འདྲའི་འགྲོ་མར་འགྲོ་ར་ཁ་ལག་རྒྱུ་འགྲོ་ས་ལམ་ཁ་འགྲོ་བྱས་ནས་འདི་ལམ་ཁ་ལ་སྐྲན་འདུག་གམ་མི་འདུག་གམ་རེད་བ། འོ་དེ་ལྟ། ཨ་ནི་འདི་བྱས་ལ། ག་ལེ་འདིར་ཕོ་བ་དེ་བ་ལ་འདུག་མི་འདུག་འདི་ནི་ལྟ་བྱེད། ཨ་ནི་འདི་གང་དགོས་འདུག་ལྟ་དགོས། འདི་UTI་ཨེན་ཌོ་སི་ཀོ་པི་ཟེར་བ། ད་འདི་བྱས་ལ་ཝ་ག་ཅིག་ལྟ་བ་ན་ཨ་ནི་ བཙོན་ཁང་འགྲོ་ས་ལམ་ཁ་ནས་འདུག་སེ་ཀེམ་ར་བཏང་དེ་རེད་ཤག་ད་སྐྲན་འདི་ཡོད་པ་བྱས་ན་ཕ་ག་ལ་རྨ་དེ་འདྲ་ཡོད་པ་བྱས་ན་ཕ་ག་ནས་ཤ་ཆུང་ཆུང་ཅིག་བཀོག་བྷ་ཡོབ་སི་ཟེར་དེ་ལ། བྷ་ཡོབ་སི་དེ་བརྟག་དཔྱད་ཁང་ལ་བཏང་། བརྟག་དཔྱད་ཁང་བཏང་བྱས་བྱས་ནས་ཨ་ནི་འདི་རེད་ཤག་དེ་ན་ཚ་འདི་ག་འདྲས་རེད་ཤག་ནམ་རྒྱུན་ཊིའུ་མར་དེ་འདྲས་རེད་ཤག་ག་ཀེན་སར་རེད་ཀྱི་མ་རེད་ཡང་དབྱེ་བ་མང་པོ་ཕྱེ་ཡ་རེད། ད་ང་ཚོ་འདི་ལ་ཕོ་བ་ནང་ལ་ཀེན་སར་འདི་ན་ད་ཅིག་ཡོངས་གྲགས་སྐད་གྲགས་ཆེ་ཤོས་ཅིག་ཡོད་རེད་བ། ད་བརྒྱ་ཆ་95་ལོ་ཕོ་བ་ཀེན་སར་ད་ག་རང་རེད། ཨེ་ཌི་ནོ་ཀར་སི་ནོ་མ་ཟེར། ཨེ་ཌི་ནོ་ཀར་སི་ནོ་མ་འདི་ད་དཔེ་ཀེན་སར་ནང་ལ་ཀེན་སར་ངར་མ་ཞིག་རེད་ཤག་ད་གལ་སྲིད་ན་ཚ་འདི་ཡོད་པ་ཞིག་ཧ་གོ་བ་བྱས་ན་ལམ་སང་ལམ་སང་བརྟག་དཔྱད་དང་ལམ་སང་ལམ་སང་གི་སྨན་བཅོས་མ་བྱས་བྱས་ན་ན་ཚ་འདི་ཧ་ལམ་བསྡད་བསྡད་ཡོད་ན་ཟླ་བ་ཁ་ཤས་ཤིག་ལ་དེ་ག་བ་ག་ས་ཁྱབ་འགྲོ་འདུག་སྟེ། དེ་ནས་ན་ཚ་འདི་མགྱོགས་པ་དཔེ་ཁྱབ་མཁན་དེ་འདྲ་རེད་འདུག་བ། བྱས་ཙང་འདི་ཨེན་ཌོ་སི་ཀོ་པི་དེ་ལ་མང་པོ་ཅིག་ད་འདི་སླེབས་འདུག་ད་འདི་གལ་ཆེན་པོ་རེད་ཤག་གཞིས་ཆགས་ག་བར་འགྲོ་སོང་ན་དྲི་བ་འདི་རེད་ཤག་ངའི་ཡོད་པཱ་ལགས་དེ་འདྲས་སྙུང་སོང་ཟེར་བ། ཨེན་ཌོ་སི་ཀོ་པི་བྱས་ནས་དེ་ནད་པ་ཆགས་སོང་ཨ་ནི་གྲོངས་སོང་ཟེར་ར། འོ་དེ་འདྲ་ཞུ་མཁན་དེ་འདྲ་བྱུང་སོང་ན་ངས་ཁོ་རང་མོ་རང་ལ་ངས་དཔེ་འགྲེལ་བཤད་རྒྱག་པོ་རྒྱུ་ཡིན་ལ། ཁ་སང་ཨེན་ཌོ་སི་ཀོ་པི་དེ་ཁོ་བརྟག་དཔྱད་ཀྱི་བརྒྱུད་རིམ་ཅིག་རེད་མ་གཏོགས་པས་ཁོ་ན་གཤག་གཏུབ་དེ་འདྲ་བྱེད་ཡ་དེ་ཕོ་བ་གཟུགས་པོ་ལ་གནོད་སྐྱེལ་དེ་འདྲ་གལ་པོ་ཞིག་མ་རེད། ཕར་སེང་གར་ད་དངངས་སྐྲག་ཡོང་སྲིད་ཀྱི་རེད། དེང་སང་དངངས་སྐྲག་མ་ཡོང་ཡ་ཆེད་དུ་མི་ཁ་ཤས་ལ་ར་བཟི་བཅུག་ཨ་ནི་ཁོ་གཉིད་ཤོར་འགྲོ་རེད། ཨ་ནི་ཨེན་ཌོ་སི་ཀོ་པི་བྱེད། ཁོ་གཉིད་སད་དུས་ཨོ་ཚ་བཟོ་ཡ་ལ་ཡ་དེ་ནི་འོ་དེ་ལས་གནས་སྟངས་དེ་ནི་ཡོང་གི་རེད་ད། ཕལ་ཆེ་བ་ཞིག་དངངས་སྐྲག་ཤུགས་ཆེན་པོ་ཡོང་གི་འདུག་བ། དེ་ཁ་སང་ན་མིད་པ་ནང་ང་ཚོ་མཛུབ་གུ་གཅིག་བརྒྱུད་ན་ག་ཚོད་ཞེ་མེད་པ་བརྒྱུད་འདུག་ར། ད་པའིབ་འདི་ནས་མར་འདི་ནས་བརྒྱུད་དུས་ག་ཚོད་ད་འདི་ཆ་ཚང་དངངས་སྐྲག་ཡོང་གི་ར། ད་འདི་འདི་ནས་མ་ཡོང་ཡ་ཆེད་དུ་མི་ཁ་ཤས་ལ་གཉིད་སྨན་རྩེ་སྤྲད། ཨ་ནི་བྱེད། ཨ་ནི་སྐར་མ་15་20་འདི་ག་རེ་ཨེན་ཌོ་སི་ཀོ་པི་ཚར་འགྲོ་རེད། ཚར་དུས་དེ་ནི་ཚར་འགྲོ། དེ་ནས་འདི་ཆ་ལ་མི་དེ་ཧ་མ་གོ་དུས་ག་ལ་དངངས་སྐྲག་ཡོད་མ་རེད་བ། དེ་ལོ་གཅིག་ལ་ཐེངས་མ་གཅིག་ཡིན་གཅིག་མིན་གཅིག་ལོ་40་50་བརྒལ་ཚར་ཡང་ན་སོ་སོ་ནས་ཉེན་ཁ་ཡོད་བསམ་ན་ལོ་གཅིག་ལ་ཐེངས་མ་གཅིག་ཨེན་ཌོ་སི་ཀོ་པི་ཡིན་གཅིག་མིན་གཅིག་གནང་རོགས་བྱེད་ཞུ་ཡ་ཡིན། ད་ན་ཚ་དེ་ཡང་ཁྱབ་ཐུབ་མི་འདུག་ག་བ་ལ་འདུག་མི་འདུག་ཡང་སི་ཊི་སི་ཀེན་ཟེར་བ་ད་ཚུལ་ཁྲིམས་ལགས་ཀྱིས་ཞུས་པ་པེཊ་སི་ཀེན་ལ་ཟེར་བ། པེཊ་སི་ཀེན་དེ་ཡང་ཙེ་རིམ་པ་གོང་ཆེན་པོ་དེ་འདྲ་རེད། ཁོ་རང་ག་ཅིག་ནང་སྐྲན་ག་བ་ལ་འདུག་སྐྲན་ག་བ་ག་བ་ཁྱབ་ཤག་དེ་ཆ་ཚང་དེ་པེཊ་སི་ཀེན་དང་སི་ཊི་སི་ཀེན་ནས་ཧ་གོ་དགོས་རེད། ར། ཨ་ནི་ཡང་གསུམ་པ་ཅིག་རེད། ཨེགས་རེ་ཅིག་རེད། ཆུ་ཅིག་གཏོང་ཅིག་ཡང་དེར་ཨེགས་རེ་ཅིག་རེད། བེ་རིམ་མིལ་སུ་ཝེ་ལོ་འགྲོ་དགོས་ར། ད་མེད་ལྟེ་བ་དེ་ག་རེ་ཆགས་འདུག་ན་ཨེན་ཌོ་སི་ཀོ་པི་ཆགས་འདུག་ཁྱབ་འདུག་གམ་མི་འདུག་གམ་དེ་སི་ཊི་སི་ཀེན་གྱིས་ཧ་གོ་གི་འདུག་ར། ད་ཡང་གལ་ཆེ་ཤོས་ད་ཁྱེད་རྣམ་པ་གིས་ད་འདི་ཆ་ཚང་དྲན་པ་བྱས་ན་ཁྱེད་ཁྱད་པར་མི་འདུག་ཡིན་ན། ད་ད་ལྟ་ད་ངས་ཡང་ད་འདི་ན་ཚ་དེ་གི་རྟགས་མཚན་འདི་ཚོ་སྐད་བཤད་པ་ད་འདི་དྲན་པ་མ་བྱེད་རོགས་གྱིས། འདི་སླར་ཡང་སླར་ཡང་ཁྱེད་རྣམ་པ་གལ་སྲིད་དྲན་པ་གསོ་མི་ཐུབ་ན་ངས་མགོ་ནས་ལབ་ཆོག་ཞུ་ཡ་ཡོད་ར། ད་འདི་ན་ཚ་དེ་ལ་རྟགས་མཚན་ག་རེ་ག་རེ་ཡོང་གི་རེད་ར། ན་ཚ་དེ་ཡོད་པ་བྱས་ན་མི་དེ་ལ་ན་ཚ་ཡོང་ན་རྟགས་མཚན་ག་རེ་ག་རེ་ཡོང་སྲིད་རེད། རྟགས་མཚན་གལ་ཆེ་ཤོས། ད་འདི་ན་འདི་རྟགས་མཚན་དེ་རེད་བ། དེ་དེ་ཡག་པོ་ཧ་གོ་ན། སོ་སོ་དོགས་པ་ཡོད་པ་དེ་གལ་ཅིག་ཧ་གོ་བའི་ནང་ལ་འདི་རྟགས་མཚན་དེ་གལ་སྲིད་དེ་འཇུ་ཐུབ་ན་ན་ཚ་དེ་སི་ཊེཇ་སྔ་པོ་ཅིག་ལ་འཇུ་ཐུབ་ཡ་གི་ཅིག་ང་ཚོ་གནས་སྟངས་ཆགས་ཀྱི་འདུག་དང་ཤོས་དེ་ག་རེ་ཟེར་ན། ཕོ་བ་དེ་བ་ལ་མ་བདེ་ལྷང་ལྷང་གི་ཚོར་བ་ཡོད་བ། ཕོ་བ་དམིགས་བསལ་མ་རེད་ད། གྲོད་ཁོག་གཡས་གཡོན་ད། ཨམ་ཆི་ལགས་ང་དེ་བ་ཅིག་ལ་མ་བདེ་ཞུ་ཞིག་འདུག་རོ། ཟླ་བ་གཅིག་གཉིས་ཅིག་ལ་ད་ཨམ་ཆི་ལགས་ཁ་སང་དེ་མ་བདེ་དེ་དེ་བ་གཡས་གཡོན་ད་ད་ཟུར་ད་སྙེ་མ་ད་མཛུབ་བཙུགས་ཐུབ་མ་རེད་པ་ལ་ཡོད་བ། ད་ག་རེ་ག་རེ་དེ་དཀྱིལ་མ་དེ་ལ་དེ་ཟུག་ཅིག་སླེབས་འདུག་ཟེར། མ་བདེ་ལྷང་ལྷང་དེ་ཟུག་ལ་འགྱུར་བ་ཐེབས་ད། ད་སྙེ་མ་དེ་ལ་མ་བདེ་འདུག་ད་དེ་བ་ལ་ཟུག་འགྲོ་སྐྱེ་འདུག་ཟེར། དེ་འདི་འདི་དཔེ་འདི་རེད་ཤག་འདི་ཡག་པོ་ཞིག་དོ་སྣང་བྱས་ནས་གཟིགས་ཡ། དེ་ལ་མ་བདེ་ལྷང་ལྷང་ལོ་ཅིག་ཡོད་པ་འདི་ག་ལེ་ག་ལེ་དཀྱིལ་མ་ལ་སླེབས་ཟེར། ཟུག་དེ་ག་ལེ་ག་ལེ་དཀྱིལ་མ་ལ་སླེབས་བྱས་ན་དེ་ཟུག་སྐྱེ་གི་འདུག་ཟེར། ཟུག་དེ་ང་ཨེན་ཊ་སིཌ་ང་ཚོ་གེ་སི་ཊིག་གི་སྨན་ཟ་ན་བའི་དྲག་གི་མི་འདུག་ད་ཟུག་དཔེ་ཆེན་པོ་སྐྱེ་གི་འདུག་ཟེར། འོ་དེ་འདི་འདི་སི་ཊེཇ་དེ་ཡོད་པ་བྱས་ན་ལ་ལམ་སང་ཕོ་བ་གི་ཨེམ་ཆི་བཅར་བྱས་ནས་ལམ་སང་འདི་ཞུས། ངེད་ཀྱི་པཱ་ལགས་ང་འདི་འདྲ་གྲོངས་པ་རེད། ང་ཐ་མག་འཐུང་གི་ཡོད། ང་འདི་འདྲ་འདྲ་བྱེད་ཀྱི་ཡོད། ང་འདི་མ་བདེ་ལྷང་ལྷང་འདི་ཟུག་འདི་དཀྱིལ་མ་དེ་སླེབས་ཤག་ཟེར་ར། དེ་འདི་བྱུང་ན་ན་ཚ་འདི་སི་ཊེཇ་1་དང་སི་ཊེཇ་2་ལ་འཇུ་ཐུབ་ཡ་གི་ཅིག་གནས་སྟངས་ཆགས་ཀྱི་འདུག་འདི་འདི་གལ་ཆེན་པོ་ཞུ་རེད། འདི་འདི་རྟགས་མཚན་འདི། རྟགས་མཚན་གཉིས་པ་དེ་ག་རེ་ཟེར་ན། ད་ཁ་ལག་ཟས་ཚར་ནས་ཁ་ལག་དམིགས་བསལ་གྱི་ཁ་ལག་རྡོག་རྡོག་བག་ལེབ་ཚལ་དང་དེ་ནས་ཤ་དེ་ནས་ཟས་པའི་སྐབས་ལ་ཁ་ལག་དེ་བ་ལ་ཁ་བདེ་རྒྱུ་བའི་ཚོར་བ་ཞིག་དེ་བ་དང་དེ་བ་ལ་ད་ཁ་ལག་ཁ་བདེ་རྒྱུ་དེ་ཡིན་གཅིག་མིན་གཅིག་ཆུ་ཞིག་བཏུང་ན་མ་གཞི་འདི་མར་འགྲོ་མེད་པའི་ཚོར་བ་ཞིག་ད་དེ་ག་དུས་ཁ་ལག་ཟ་ན་དེ་ལ་ཁ་བདེ་འདུག་ཨ་ནི་བཙས་ནས་དེ་ང་ཁ་ནས་ཆུ་སྐྱུར་མོ་ཞེ་པོ་ཞིག་སླེབས་འདུག་ར། འོ་དེ་གི་ཚོར་བ་དེ་ཡོད་པ་བྱས་ན་ད་སྐྲན་དེ་ག་བ་ལ་ཆགས་ཡའི་ཉེན་ཁ་ཡོད་རེད་ལབ་ན། སྐྲན་དེ་ཁ་ལག་འགྲོ་ས་ལམ་ཁ་ལ་དེ་བ་ཡོད་ན། དེ་བ་ཡོད་ན་ཁ་ལག་ཆགས་སྐྲན་ཆགས་ཡའི་ཉེན་ཁ་ཡོད་རེད། ཆུ་སྐྱུར་མོ་དེ་ག་ཞིག་སླེབས་འོང་ན་དེ་ལ་ངས་གསུངས་ག་དེ་ལ་འགྱིག་ཐག་ཅིག་ཡོད་རེད། དེ་ལ་འགྱིག་ཐག་ཅིག་ཡོད་རེད། སི་ཕིང་ཊར་ཟེར་ཨིན་ཇི་སྐད་ཐོག་ལ་སི་ཕིང་ཊར་མ་སལ་ཨེ་འདྲ་ཨེ་འདྲ་འཁུམ་བཅུག་ཡོད་རེད། ཁོ་གི་ལས་ཀ་ག་རེ་ན་འདི་ནས་ཨེ་སིཌ་ཡར་ལ་ཡོང་མ་བཅུག་ཡ། ཁོ་གི་ལས་ཀ་ག་རེ་ན་འདི་མར་ཕར་ཕྱོགས་འགྲོ་མ་བཅུག་ནས་མར་འགྲོ་བཅུག་ཡ་ཁོ་ལས་ཀ་དེ། ད་དེ་ལ་གལ་སྲིད་སྐྲན་སྐྱེས་རེད་ན་ཁོ་ཁ་བཙུམ་ཐུབ་མ་རེད་བ། ཨ་ནི་ཁ་བཙུམ་མ་ཐུབ་ན་ཁ་ལག་དེ་འགྲོ་མ་ཐུབ། ཨ་ནི་འདི་ནས་ཨེ་སིཌ་དེ་ཕྱི་ལོགས་ཐོན། ཨ་ནི་ཁ་ནས་ཆུ་སྐྱུར་མོ་ལས། ཨིན་ཇི་སྐད་དུ་དེ་ལ་ཌིས་ཕེ་ཇི་ཡ། ད་འདི་ཝ་ཊར་བྷི་རེ་ཐ་ལབ་འདུག་འདི་ལ་ཡོད། ཁ་ལག་མིད་རྒྱུ་བཏང་མ་ཐུབ་ཡ་གི་ཚོར་བ་སླེབས་ཡ་དང་ཨ་ནི་ཁ་ནས་ཆུ་སྐྱུར་མོ་སླེབས་ཡ། ད་འདི་བྱས་ལ་ཡང་རྟགས་མཚན་འདི་ཡང་འདི་བྱས་ལ་འདི་གལ་ཆེན་པོ་རེད་ཤག་ཁ་ལག་ཟས་ཟ་ནས་ཞེ་མེད་ལོག་ལོག་ཆགས་ཡ་བྱས། འདི་བྱས་ལ་སྐྱུག་པ་སྐྱུག་ད་འདི་ག་རེ་འདུག་ལབ་ན་དེ་ཕོ་བ་ན་གལ་སྲིད་སྐྲན་ཆགས་བསྡད་ཡོད་པ་བྱས་ན་འདི་ཡོད་ཆགས་བསྡད་ཡོད་པ་བྱས་ན། ད་དང་པོ་ཁ་ལག་ནི་ཁ་ལག་འགྲོ་གི་ད། ཕོ་བ་ན་ཁ་ལག་ཚང་མ་བསགས། ད་ཕོ་བ་ན་གང་ལྟར་རྫས་རེད་ཚང་མ་བྱས་རེད་བ། ད་ཁ་ལག་དེ་འགྲོ་ས་ལམ་ཁ་ཞིག་དགོས་རེད་བ། འགྲོ་ས་ལམ་ཁ་ད་ཡང་འགྱིག་ཁ་དེ་གཡས་གཡོན་ལ་ཡང་དེ་སྐྲན་སྐྱེས་རེད་ད། དེ་སྐྲན་སྐྱེས་དུས་ད་ཁོ་ལ་ཁོ་འགྲོ་ས་ལམ་ཁ་ཡོད་མ་རེད། ད་ཁོ་འགྲོ་ས་ལམ་ཁ་མེད་འདུག་ག་ལ། ཁོ་ཡིན་ག་ལེ་བ་ད་ཀླད་པ་ལ། ད་ང་ཁ་ལག་ཟ་རྒྱུ་དེ་ང་འགྲོ་གི་མི་འདུག་ཟེར། ད་དེ་འགྲོ་ས་ལམ་ཁ་མི་འདུག་ད་ཁྱོད་གཅིག་བྱེད་རོགས་བྱེད་ད་ལབ་པ་རེད་ད་ཀླད་པ་ལ། ད་ཀླད་པ་ག་རེ་བྱེད་ཀྱི་ན་ཀླད་པ་གིས་ད་སིག་ནལ་ཅིག་བཏང་གི་རེད། ད་ཁྱོད་ཞེ་མེད་རྒྱབ་ཤོག་ཟེར་ར། ཀླད་པ་གིས་ད་སིག་ནལ་བཏང་གི་རེད། ཞེ་མེད་རྒྱབ་དུས་ག་ཞིག་ན་ཕོ་བ་དེ་ག་རེ་ལབ་ན་ང་ཚོ་ཇོ་ལ་གཅིག་པོ་མ་རེད། ཇོ་ལ་དེ་ག་ན་ང་ཚོ་ལག་པ་དེ་བ་ལ་ད་ཅིག་ལྕགས་ཅིག་མནན་ཁབ་ཅིག་ཟུག་ན་ང་ཚོ་ལམ་སང་ལག་པ་སྡུག་ཡོད་བ། སྡུག་ཐུབ་ཡག་གི་ནུས་པ་དེ་ག་བ་སླེབས་ན་མ་སལ་སླེབས་རེད་བ། མ་སལ་ཡོད་ཙང་ང་ཚོ་འཐེན་ཐུབ་པ་ར། ཤ་དེ་ཡོད་ཙང་། ཕོ་བ་དེ་ལ་དེ་ཡ་ནང་ལོགས་ལ་བེག་དེ་ན་ཤ་མང་པོ་ཤོར་ད། ཤ་ཁོ་རང་གི་དེ་ཇོ་ལ་རུ་ཆགས་པ་རེད། ད་ཁོ་ཞེ་མེད་ལོག་ལོག་བྱས། ཨ་ནི་ཁོ་ན་ད་ཁ་ལག་མང་པོ་ཞིག་བསགས་ར། ཁོ་ཁ་ཤས་ཁོ་འཁུམ་ཤག་ཁོ་འདུག་འཁུམ་འདུག་ག་ལ། འགྲོ་ས་དེ་ལ་ཡོད་མ་རེད། འགྲོ་ས་དེ་གང་ལ་མ་ཤོར་མ་རེད། དེ་གང་ལ་ཡོད་རྒྱུ་ཁ་ལག་ཚང་མ་སྐྱུག་བཞག་པ་ད། ཞེ་མེད་ལོག་ལོག་སླེབས་ཡ་དེ་དང་ཨ་ནི་སྐྱུག་པ་སྐྱུག་ཡ་རེད་བ། ཨ་ནི་འདི་ཞོར་ལ་ཡང་ག་རེ་ཡོད་ན་ཡང་རྟགས་མཚན་ཡང་ཅིག་གལ་ཆེན་པོ་ཞིག་ག་རེ་ཟེར་ན། སྐྲན་དེ་ཡང་ག་བ་ག་ས་ཁྱབ་བསྡད་ཡོད་པ་བྱས་ན། ང་ཚོ་ནམ་རྒྱུན་ཕོ་བ་དེ་ཅེས་མནར་ཡ་གི་ནུས་པ་ཡོད་ད། མནར་ཡ་ནུས་པ་ཡོད། ད་ཁ་ལག་དེ་ག་བ་ག་ས་སྐྲན་ཁྱབ་འདུག་ཁོ་ཁ་ཆེ་ཀོ་བ་ནང་བཞིན་མཁྲེགས་པོ་ཆགས། ཁོ་མནར་ཡ་ཡོད་མ་རེད་ད། མནར་ཡ་མི་འདུག་རོ་ཆགས། ཁ་སང་ད་ནམ་རྒྱུན་ང་ཐ་རིང་གཉིས་གསུམ་ང་ཁ་ལག་ཟ་གི་ཡོད། ད་ཨམ་ཆི་ལ་ད་ཟླ་བ་གཅིག་གཉིས་ཙམ་ང་འབྲས་ག་རེ་འདི་འབྲས་རྩེ་ཟ་ནས་རེད། ཡང་ད་རེས་ཕྱེད་ཀ་ཟ་ན་གྲོད་ཁོག་རྒྱག་དེ་ང་ཟ་ཐུབ་ཀྱི་མི་འདུག་ཨ་ནི་ཟ་ཡ་འདོད་པ་སླེབས་མི་འདུག་ཁ་ལག་ཁམས་ཁྱོན་སླེབས་མི་འདུག་ད་འདི་ཝར་ནིང་སའིན་ག་རེ་ལབ་ན། གྲོད་ཁོག་མནར་ཐུབ་ཀྱི་མ་རེད་ད། གྲོད་ཁོག་ག་བ་ག་ས་སྐྲན་སྐྱེས་བྱས་ནས། ད་ལས་ཕྱེད་ཀ་ཅིག་ཁམ་བུ་གཅིག་གཉིས་ཟ་ནས་ད་ང་གྲོད་ཁོག་རྒྱག་སོང་ན་ཁྱོན་ནས་ང་མ་ཟ་ཉན། འོ་དེ་ནས་བྱས་ན་ཡང་དེ་ཐུག་པ་ཅིག་ཆགས་པ་འདི་རྟགས་མཚན་དེ་དཔེ་གལ་ཆེན་པོ་རེད་ཤག་ར། མགྱོགས་པ་གྲོད་ཁོག་རྒྱག་རེད་དེ་ནས་ཁ་ལག་དཔེ་མི་སྲིད་ཉུང་ཉུང་ད་དམིགས་བསལ་གྱི་ཧ་གོ་གི་ད། ནམ་རྒྱུན་ཁྱེད་ཀྱི་ད་ནང་མི་ན་བག་ལེབ་བཞི་ཟ་མཁན་མི་དེ་བག་ལེབ་ཕྱེད་ཀ་མ་ཟ་མ་རེད་ད། དཔེ་དེ་འདྲ་ཁྱད་པར་འདུག་ད་ཁ་ལག་ཟ་སྟངས་རེད། ད་འདི་རྟགས་མཚན་འདི་བྱས་རོ། ཨ་ནི་ད་འདི་ཆ་ཚང་བསྡོམས་པའི་གི་ད་ཡང་རྟགས་མཚན་ཅིག་ག་རེ་ཡོང་ལབ་ན། ཁ་ལག་ཟ་མ་ཐུབ། ཁ་ལག་འཇུ་མ་ཐུབ། ཁ་ལག་སྐྱུག་བྱས་ན་མི་དེ་རང་བཞིན་གྱིས་སྐམ་པོ་ཆགས་ཡོད་པ། ཁོ་གཟུགས་པོ་ནམ་རྒྱུན་དགོས་བསྡད་ཀྱི་ད་བཅུད་དེ་རག་མ་རག་འདུག་ག་ལ། ཁོ་སྐམ་རོ་སྐམ་རོ་ཁོ་ཐོབ་ག་ད། སྔོན་མ་དཔེ་རྒྱགས་པ་རོ་ཅིག་ཡོད་སོང་ཟླ་བ་ཁ་ཤས་སྔོན། ཟླ་བ་གཉིས་གསུམ་བྱས་ན་ཁོ་དཔེ་མི་སྲིད་སྐམ་པོ་ཆགས་ཡོད། ད་འདི་ཡང་རྟགས་མཚན་ཅིག་ཡིན་སྲིད། ཡང་ནམ་རྒྱུན་མི་ཁོ་འདི་ཁ་སྐམ་པོ་དེ་རེད་ན་གལ་ཡོད་མ་རེད། ཡིན་ན་ཁོ་སྔོན་ལ་གཟུགས་པོ་རྒྱགས་པ་རོ་ཅིག་ཡོད་རེད། ད་ལམ་སང་ཐོབ་ག་སྐམ་པོ་ཆགས་ཡོད་རོ། ད་ཁྱེད་ནམ་རྒྱུན་བས་ཀི་ལོ་བཀྱག་གི་ཡོད་ན་ད་ཧ་གོ་གི་རེད། ནམ་རྒྱུན་ཕལ་ཆེ་བ་ཅིག་ཀི་ལོ་བཀྱག་ཡ་གོམས་གཤིས་ཡོད་མ་རེད། ཡིན་ན་འདུག་ལྟ་དུས་སྐོར་ལ་མི་དེ་ད་དཔེ་སྐམ་པོ་ཞེ་པོ་ཆགས་ཤག་དེ་འདྲའི་དོགས་པ་སྐྱེས་སོང་ན་འདི་ནི་ཡང་རྟགས་མཚན་གལ་ཆེན་པོ་ཅིག་རེད་ཤག་ད་ཡང་རྟགས་མཚན་མཐའ་མ་དེ་ག་རེ་ཡིན་ན་རྟགས་མཚན་དེ་ག་རེ་ན། སྐྲན་དེ་ད་གལ་སྲིད་ཆེན་པོ་ཞེ་པོ་ཆགས་སོང་ན་འདི་ནང་ལ་ཁོ་ཚོ་ཁྲག་རྩ་དེ་ཡོད་སྲིད་རེད། གཡས་གཡོན་ལ་ཁྲག་རྩ་དེ་འཐོར་བྱས་ནས་དེ་ནས་སྐྱུག་པ་རུ་སྐྱུག་པ། ཁྲག་སྐྱུག་པ་སྐྱུག་པ་དེ། ཁྲག་སྐྱུག་པ་སྐྱུག་པ་ཡོང་གི་རེད་ར། ད་གལ་སྲིད་ད་ཞེ་མེད་རྒྱག་དུས་བ་མཉམ་དུ་ཁྲག་འགྲོ་ལས་ཀ་བྱས་ཙང་ཡང་དོགས་པ་ཅིག་ཡང་གལ་སྲིད་ར་ད་འདི་ཁྲག་འདི་གང་མ་སྐྱུག་བྱས་བ་འདི་བ་ལ་ཁྲག་ལུག་དེ་འདྲ་བྱས་ན་ང་ཚོ་རྒྱུ་མ་བཙོས་བྱས་ན་ག་འདྲ་འདུག་རྒྱུ་མ་དེ་ང་ཚོ་ཁྲག་དེ་ཁོ་ཚོ་དམར་ནག་ར་དམར་ནག་འདྲ་ཞིག་འདུག་དམར་པོ་འདྲ་ཞིག་འདུག་ཡིན་ན་བཙོས་ཚར་བྱས་ན་བཙོས་ཚར་བྱས་ན་ཁ་ཚོས་གཞི་ག་འདྲ་ལོག་ཆགས་འདུག་དེ་ནས་ནག་པོ་ནག་ཡ་ཆགས་འདུག་རྒྱུ་མ་གི་ཚོས་གཞི། ད་འདི་རོ་རེད། ད་གལ་སྲིད་རོ་འདི་ན་ཁྲག་འདྲ་ཞིག་ལུག་ན་འདི་ན་ག་རེ་ཡོད་རེད། ང་ཚོ་ཨེ་སིད་ཤུགས་ཆེན་པོ་ཞིག་ཡོད་རེད་བ། ཨེ་སིད་ཤུགས་ཆེན་པོ་དེ་གི་ཁྲག་དེ་ཚོས་བྱས་ནས་བཙོག་པ་བཏང་བའི་སྐབས་ལ་བཙོག་པ་ནག་པོ་ནག་རྐྱང་། ནམ་རྒྱུན་བཙོག་པ་གི་ཚོས་གཞི་ག་རེ། སེར་པོ་སྨུག་པོ་དེ་འདྲ་རེད་བ། ད་སེར་པོ་སྨུག་པོ་དོན་གོ་མ་བཙོག་པ་ནག་པོ་ནག་རྐྱང་ཐོག་རེད། ད་འདི་ཡང་ཝར་ནིང་སའིན་དེ་ལྟ་བུའི་སྐོར་ལ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་འདི་ལ་དབྱིན་སྐད་ཐོག་ལ་མི་ལི་ན་ཟེར། མི་ལི་ན་རེད་བ། ད་འདི་བཙོག་པ་ནག་པོ་ནག་རྐྱང་ཐོག་ལ་ལམ་སང་ཁོ་ལ་ད་ཕོ་ཨེམ་ཆི་ཞིག་བཅར་ཞིག་ང་དེ་འདྲ་དེ་འདྲ་དེ་འདྲ་འདུག་ད་དེ་བརྟག་དཔྱད་ཞིག་བྱེད་དགོས་འདུག་ད་རྟགས་མཚན་གཉིས་མགོ་ནས་སླར་ཡང་ཅིག་རི་པིཊ་ཅིག་བྱེད་ཆོག་པ་བྱེད་ལ། དེ་ཀླད་པ་ལ་བཅང་རོགས་བྱེད། གཟུགས་དེ་མ་བདེ་ལྷང་ལྷང་གི་དེ་བདུན་ཕྲག་ཁ་ཤས་བྱས་ན་ཨ་ནི་དཀྱིལ་མ་ལ་སླེབས་ད་མ་བདེ་ལྷང་ལྷང་དེ་གཟུགས་ལ་འགྱུར་བ་དེ་ཕོ་བ་དེ་གཟུགས་རྒྱས་རེད་བ། དང་པོ། ཨ་ནི་ཁ་ལག་མི་འགྱུར་བཏང་འདུག་ག་ལ་དེ་ལ་ཁ་བདེ་གི་ཚོར་བ་ལ་སླེབས་ཡ། ཨ་ནི་ཚོར་བ་དེ་ག་ལེ་ག་ལེ་དེ་ནས་ཁ་ནས་ཆུ་སྐྱུར་མོ་སླེབས་ཡ། རོ། ཨ་ནི་ཡང་ཁ་ཤས་ལ་ཁ་ལག་ཟས་ཟ་ནས་ཞེ་མེད་རྒྱག་ནས་ཨ་ནི་སྐྱུག་པ་སྐྱུག་ཡ། ཨ་ནི་ཁ་ཤས་ལ་དེ་ནི་ཁ་ལག་ཉུང་ཉུང་ཟ་ནས་ནི་གྲོད་ཁོག་ལམ་སང་རྒྱག་དགོས་ཡ། རོ། ཨ་ནི་ཁ་ཤས་དེ་ཅིག་ག་རེ་དེ་ལམ་སང་དེ་དཀའ་མོ་ཞེ་པོ་ཆགས་དགོས་ཡ། དེ་ནི་ཁྲག་སྐྱུག་ཡ། ཡང་ན་ནི་བཙོག་པ་ནི་བཙོག་པ་ནག་པོ་ནག་རྐྱང་། བཙོག་པ་ནག་པོ་ནག་རྐྱང་དེ་ཁྲག་རེད། ནམ་རྒྱུན་ཁྱེད་རྣམ་པ་བི་ཊུ་རུཊ་མཆོད་ཡོད་རེད། བི་ཊུ་རུཊ་ནང་ཨའི་རོན་དཔེ་ཤུགས་ཆེན་པོ་རེད་ད། བི་ཊུ་རུཊ་མཆོད་ཟ་ན་ར་བཙོག་པ་ནག་པོ་ནག་རྐྱང་ཐོན་རེད་ད། དེ་ཁྲག་ནང་ག་རེ་ཡོད་རེད། ཨའི་རོན་ཡོད་རེད་བ། ཁྲག་ནང་ཨའི་རོན། ང་ཚོ་ལྕགས་ཡོད་རེད་བ། ལྕགས་ཡོད་རེད་ཁྲག་ནང་། བྱས་ཙང་ད་འདི་ཆགས་རེད་ད། ད་གལ་སྲིད་ན་ཚ་འདི་ཡོད་རེད་ད། ད་ཐག་ཆོད་རེད་ད། སྨན་བཅོས་ག་རེ་ག་རེ་བྱེད་ཀྱི་རེད། སྨན་བཅོས་ནང་ཡག་ཤོས་དེ་ད་གཤག་བཅོས་རེད་ད། གལ་སྲིད་ན་ཚ་དེ་སྔ་པོ་བཅོས་ཐུབ་ན་གཤག་བཅོས་བྱས་ན་ན་ཚ་དེ་རྩ་མེད་བཟོ་ཐུབ་པ་རེད་ད། བྱས་ཙང་ང་ཚོ་སླར་ཡང་མགོ་ནས་མགོ་ནས་ན་ཀེན་སར་ན་ཚ་དེ་སྔ་པོ་ཧ་གོ་དགོས་རེད་ཟེར་ལ། ད་གལ་སྲིད་ཀེན་སར་དེ་སི་ཊེཇ་1་འཇུས་པ་རེད་ད། སི་ཊེཇ་1་ནང་ད་དེ་ལ་ཆུང་ཆུང་ཞིག་རེད་ད། སྐྲན་ཅིག་བ། ཁོ་ག་རེ་བྱེད། ཨེམ་ཆི་ལགས་ག་རེ་བྱེད་ལབ་ན་གཤག་བཅོས་བྱེད་མཉམ་བྱེད་ཀྱི་འདུག་ཟེར། སྐྲན་དེ་ཆ་ཚང་ཕོ་བ་ཕྱེད་ཀ་ཞིག་བཀོག་བྱས་རེད། དེ་མཉམ་དུ་ར་གང་ཟག་བཀོག་མ་རེད། གལ་སྲིད་སྐྲན་དེ་stage1་འདྲ་ཅིག་ཡིན་ག་ཅིག་ན་དེ་ལ་partial gastrectomy ཟེར་བ་ར། འོ་དེ་བྱས་ཙང་ན་ད་སྐྲན་དེ་ད་དཔེ་ཁོ་རྩ་མེད་བཟོ་ཐུབ་བོ་ད། གལ་སྲིད་stage1 stage རྣོ་བོ་བྱེད་ག་ཅིག་ན། དེ་ཡང་ད་དེ་གཡས་གཡོན་ཁྱབ་ཡོད་པ་ཅིག་ན་ཕོ་བ་དེ་ཆ་ཚང་བཀོག་བྱས་ད། ཕོ་བ་དེ་ཆ་ཚང་བཀོག་བྱས་འདི་ལ་complete gastrectomy ཟེར་ད་དེ། དེ་ཕོ་བ་དེ་འདི་གི་ལམ་ཁ་དེ་ལེ་བ་ལ་སྦྱར་བྱས་ཁོ་ཚོ། རེད་བ། ད་དེ་ཕོ་བ་ཁྱོན་ནས་ལྷག་གོ་མ་རེད། མི་ལྷག་གོ་མ་རེད་མི་དེ་རེད་བ། ཨ་ནི་དེའི་ཆ་ལ་ཡང་བརྟག་དཔྱད་གཞན་པ་དེ་ག་རེ་ཆགས་ཡོད་རེད། སྨན་བཅོས་གཞན་པ་དེ་ག་རེ་ཆགས་ཡོད་ལབ་ན་chemotherapy། རྫས་ཁ་ཤས་ཤིག་ཡོད་རེད། ད་ང་ཚོ་སྐྲན་དེ་ཁོ་རང་རང་ཅིག་སྐྲན་དེ་ཁོ་རང་རང་སེལ་ཐུབ་ཡ་གི་ཅིག་རྫས་དེ་འདྲ་ཡོད་རེད་ད། དེ་chemotherapy ད་ག་རེ་cell targeted chemotherapy རེད། cell དེ་སྐྱེ་སྡུག་ཅག་སྐྱེ་བསྡད་ཀྱི་ཡོད་པ་དེ་རང་སེལ་ཐུབ་ཡ་གི་ནུས་པ་ཡོད་རྒྱུ་གི་chemotherapy chemical དེ་འདྲ་ཡོད་རེད། འོ་དེ་སྨན་དེ་བཏང་ཡ་དེ་འདྲ་ཡོད་རེད། ཨ་ནི་ཡང་དེ་མ་བྱུང་ན་ཡང་ང་ཚོ་དེ་ག་རེ་radiotherapy རེད། ང་ཚོ་rays ལབ་ཀྱི་འདུག་གློག་འདྲ་མི་འདྲ་རེད་ད། Proton ray ལབ་ཡོད་རེད། gamma ray ལབ་ཡོད་རེད། X-ray ལབ་ཡོད་རེད། ray འདྲ་མི་འདྲ་ཡོད་རེད། འོ་དེ་གི་སྐྲན་དེ་ལ་གཞུས་བྱས་ནས་སྐྲན་གྱི་ཅིག་ད་ག་རེ་cell དེ་ཚང་མ་བསད་བྱས་ནས་ཆུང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 ་བཟོས། འོ་དེ་འདྲ་བྱེད་དགོས་རེད་ད། ད་གལ་སྲིད་ན་ཚ་དེ་དཔེ་stage་གསུམ་པ་དང་བཞི་པ་དེ་ལ་ད་བྱེད་ཡོད་པ་ཟེར་ན་གཤག་བཅོས་བྱས་ལམ་སང་བྱེད་ཐུབ་མ་རེད། བྱས་ཙང་དང་པོ་ཁོང་ཚོ་ག་རེ་བྱེད་ན་དང་པོ་chemotherapy དང་radiotherapy དང་སྐྲན་དེ་ཆུང་རུ་ཆུང་རུ་ཆུང་རུ་བཟོ་ཡ་གི་ཐབས་ཤེས་བཏང་གི་རེད། གལ་སྲིད་སྐྲན་དེ་ཁྱབ་སྐྲན་དེ་ཆུང་རུ་ཆགས་ཡ་དང་གཡས་གཡོན་ཁྱབ་ཀྱོག་དེ་མེད་པ་ཆགས་ཡོད་ན་ཨ་ནི་གཞི་ནས་གཤག་བཅོས་བྱེད་ཐུབ། གཞན་པ་གཤག་བཅོས་ཞུ་ཁྱབ་ཡོད་ན་གཤག་བཅོས་བྱེད་ཐུབ་མ་རེད་ཞུ་ཡ་ཡིན། ཡ་ད་དེ་ཁྱེད་རྣམ་པ་གིས་ད་རྒྱུན་རིང་པོ་ཞུ་མ་དགོས་བྱས་པ་ད་གོ་རྟོགས་ཡོང་བའི་རེ་བ་ཡོད་རེད་བ། ཨ་ནི་ཁྱེད་རྣམ་པ་གལ་སྲིད་ཡང་དེ་ཚོ་དྲི་བ་དེ་ཡོད་ན་ཨ་ནི་ཞུ་རོགས་གནང་ཞུ་ཡ་ཡིན།